ཕྱི་ལོ་2018སྤྱི་ཟླ་9པའི་ཕྱི་ཚེས་13ཉིན་གྱི་དགོང་དྲོ་ཕྱག་ཚོད་6པའི་ཐོག་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཉེ་འདབས་སུ་ཆགས་པའི་ཧྥོར་ཅུན་མོག་ཤ་ཞེས་སྐར་མ་ལྔ་ཅན་གྱི་གསོལ་མགྲོན་ཁང་ནང་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་རྒྱུན་འཁྱོངས་ལ་དམིགས་པའི་5དང་50འི་རྒྱལ་སྤྱིའི་ཚོགས་འདུ་དབུ་འཛུགས་གནང་སོང་། ཟླ་བ་9པའི་ཚེས་13ཉིན་འདི་གར་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ དེ་ཡང་ཐེངས་འདིའི་5དང་50འི་རྒྱལ་སྤྱིའི་ལྷན་ཚོགས་འདི་བཞིན་ཨ་རིའི་ཐེབས་རྩ་ཁང་གི་མ་དངུལ་རོགས་རམ་ཐོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩས་གོ་སྒྲིག་ཞུས་པ་ཞིག་ཆགས་ཀྱི་ཡོད་པ་དང་། ལྷན་ཚོགས་དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཨ་རིའི་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་ལྕམ་ཨན་མེ་རི་ཡ་སྟ་ཤོག་ལགས། གཞན་ཡང་རོགས་ཚོགས་ཁག་ཅིག་གི་སྐུ་ཚབ་དང་། རྒྱ་བལ་འབྲུག་གསུམ་དབུས་པའི་འཛམ་གླིང་ཡུལ་གྲུ་འདྲ་མིན་20ལྷག་གི་ནང་ལ་གནས་སྡོད་བྱེད་བཞིན་པའི་རྒྱབ་ལྗོངས་འདྲ་མིན་གྱི་ཚོགས་བཅར་བ་མི་གྲངས་200ལྷག་ཕེབས་འདུག། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་སྔ་ལོའི་སྤྱི་ཟླ་10པའི་ནང་ལ་ཆབ་སྲིད་ཀྱི་གལ་གནད་དང་འབྲེལ་5དང་50འི་ཚོགས་འདུ་དང་། ཉེ་ཆར་སྤྱི་ཟླ་8པའི་ནང་ལ་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་5དང་50འི་གཞོན་སྐྱེས་ཀྱི་ཚོགས་འདུ་བཅས་གོ་སྒྲིག་ཞུས་ཡོད་པ་དང་། ད་རེས་ཀྱི་5དང་50འི་རྒྱལ་སྤྱིའི་ལྷན་ཚོགས་འདི་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་རྒྱུན་འཁྱོངས་ལ་དམིགས་པ་ཞིག་ཡིན་སྟབས། ཚོགས་དུས་ཉིན་གསུམ་གྱི་རིང་ལ་བོད་མིའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས་དང་། བོད་མིའི་ཤེས་ཡོན་ཡར་རྒྱས་གཏོང་ཐབས། དེ་བཞིན་བོད་མིའི་སྤྱི་ཚོགས་ཀྱི་འཚོ་རྟེན་ཡར་རྒྱས་གཏོང་ཐབས་དང་། བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཐབས་བཅས་བརྗོད་གཞི་གཙོ་བོ་བཞིའི་ཐོག་ལ་གྲོས་བསྡུར་སྦྱང་བཤད་གནང་གི་འདུག། བཙན་བྱོལ་སྤྱི་ཚོགས་འདི་ད་དུས་ཚོད་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་རེད། ཕྱི་ལོགས་ནས་འགྱུར་བ་ཕྱིན་ཡོད་ཤག། ནང་ལོགས་ནས་འགྱུར་བ་ཆེན་པོ་ཕྱིན་ཤག། ཨ་ནི་གདོང་ལེན་བྱེད་དགོས་པའི་གནས་སྟངས་མང་པོ་ཞིག་ཆགས་ཀྱི་འདུག་རེད། ཡིན་ན་ཡང་གོ་སྐབས་གསར་པ་མང་པོ་ཞེ་དྲག་ཅིག་ཆགས་ཀྱི་འདུག། གནས་སྟངས་བཟང་ངན་མང་པོ་ཅིག་ཡོང་གི་འདུག། དེ་འདྲ་ལ་ཡ་ད་ང་ཚོས་ཨ་ནི་ད་འཆར་གཞི་གི་ལས་རིམ་འདི་ག་འདྲ་ཅིག་འགྲོ་དགོས་པ་རེད་ཟེར་བྱས་དྲི་བ་འདི་ཁྱད་ལས་པ་ཚོས་ད་རྒྱབ་ལྗོངས་དང་ཆ་ཚང་གྲ་སྒྲིག་གནང་ཡོད་རེད། ཞིབ་འཇུག་གནང་ཡོད་རེད། ད་དེ་ད་རེས་འདི་གི་དུས་རབས་འདིའི་ནང་ལོགས་ལ་ཡ་བགྲོ་གླེང་གནང་ཡ་ཡིན། དེ་ཡང་ད་ལྟ་རྒྱལ་ཁབ་ད་20ལྷག་ཙམ་གྱི་མི་སྣ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཡོངས་ལ་ཡ་བརྗོད་གཞི་འདི་དང་འབྲེལ་བའི་གི་ད་དོ་ཁུར་ཡོད་མཁན། སེམས་ཁུར་ཡོད་མཁན། དེའི་ཐོག་ལ་ཉམས་མྱོང་ཡོད་མཁན་ད་གདན་ཞུ་བྱས་ཡོད་རེད། ཨ་ནི་ཁོ་ཚོས་འདི་བརྗོད་གཞི་ནང་ལ་བཀའ་མོལ་གནང་རྗེས་ད་མཐའ་སྡོམ་དེ་ལ་ཡ་བརྗོད་གཞི་རེ་རེ་ཐོག་ནས་ད་གཙོ་བོ་གནས་སྟངས་འདི་ངོས་འཛིན་བྱས་པའི་ཐོག་ལ་ཡ་ད་ཐབས་ལམ་ག་རེ་འདུག་རེད་པ་ལས། དུས་རིང་ཐུང་ཐུང་ནང་ལོགས་ལ་ཡ་ལོ་གཅིག་གཉིས་ད་གསུམ་ནང་ལོགས་ལ་ཡ་ཕྱག་ལས་གནང་དགོས་ག་རེ་འདུག། ལོ་50འི་ནང་ལོགས་ལ་ཡ་དུས་རིང་པོ་ཅིག་གི་འཆར་སྣང་གི་ཐོག་ནས་ད་ཕྱག་ལས་གནང་ཡ་ག་འདྲ་འདུག་ཅེས་དེ་འདྲས་ཅིག་གི་ད་ཡིག་ཆ་རེད། བསམ་ཚུལ་མང་པོ་ཞེ་པོ་ཅིག་ཡོང་ཡ་གི་ད་སྡིངས་ཆ་ཞིག་བསྐྲུན་ཡོད་རེད། ད་བསམ་ཚུལ་འདི་ཆ་ཚང་ཡིག་ཐོག་ནང་ལ་ཡོང་གི་རེད། ཨ་ནི་དེ་རིམ་པས་འཆར་འགོད་ལས་ཁུངས་གཙོས་བྱས་ཨ་ནི་བཀའ་ཤག་ལ་སྙན་སེང་ཞུས་བྱས་ད་སྲིད་བྱུས་གཏན་འབེབས་གནང་དགོས་ན་སྲིད་བྱུས་ལས་འཆར་གྱི་ངོ་བོ་ལ་ཡ་མར་ཕེབས་དགོས་ན་ལས་འཆར་ད་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་ལས་འཆར་འདི་ད་ལྷན་ཁང་ཁ་ཤས་དང་ལས་ཁུངས་ཁ་ཤས་ད་ག་ནང་བཞིན་བཀའ་ཤག་གི་སྲིད་བྱུས་གཅིག་གཉིས་ནང་ལོགས་ནས་གནང་ཐུབ་ཡ་གི་ལས་རིམ་ཁ་ཤས་ཡོད་ཤག། དཔེ་མི་སྲིད་གལ་ཆེན་པོ་རེད་ཡོད་བསྡད་འདུག་སྟེ། ཡིན་ན་ཡང་ད་མང་ཚོགས་ཀྱི་མཉམ་ཞུགས་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཤག། དེ་ཟེར་དུས་མང་ཚོགས་ནས་ད་རེས་དེ་ལ་ཡ་160ལྷག་ཅིག་ཕེབས་ཡོད་རེད། འདིའི་ཐད་ཀར་རྒྱང་སྲིང་འགྲོ་གི་ཡོད་རེད། འདིའི་ཐོག་ནས་ད་མི་མང་ཚོགས་ཀྱིས་དེ་ལ་ཡ་མཉམ་ཞུགས་རེ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཐོག་མཐའ་བར་གསུམ་ནས་ཨ་ནི་ལས་གཞི་སྤེལ་བའི་སྐབས་ལ་ཡ་མཉམ་ཞུགས་ཡོང་ཡ་དང་། ཨ་ནི་སྒེར་རེད། ཚོགས་པ་རེད། དེ་ནས་ལས་གཞི་དེ་མང་པོ་ཞེ་པོ་ཅིག་ཨ་ནི་རང་ངོས་ནས་སྤེལ་ཐུབ་ཡ་གི་རེ་བ་བྱས་དེ་འདྲ་ཞུ་གི་ཡོད་རེད་ཞེས་ཞུ་བ་ཡིན། ཁ་སང་ལྷན་ཚོགས་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་5དང་50འི་ལྷན་ཚོགས་ཀྱི་དགོས་དམིགས་གཙོ་བོ་དེ་ནི་བཙན་བྱོལ་བོད་མིའི་གནས་སྟངས་དང་ཆབ་སྲིད་ཀྱི་ཕུགས་བསམ་སྲ་བརྟན་བཟོ་རྒྱུའི་ཐོག་ལ་གྲོས་བསྡུར་སྦྱང་བཤད་གནང་རྒྱུ་སོགས་ཡིན་སྐོར་གསུངས་པ་དང་ཆབས་ཅིག་རིང་མིན་འདི་ལོའི་ལོ་མཇུག་ཏུ་ད་བར་སྐོང་ཚོགས་གནང་བའི་5དང་50འི་ལྷན་ཚོགས་སོ་སོའི་ཐོག་ལ་གྲོས་བསྡུར་བྱུང་བའི་གནས་ཚུལ་རྣམས་ཕྱོགས་སྒྲིག་བྱས་ཏེ་མི་མང་ལ་བཀྲམ་གྱི་ཡིན་ཞེས་གསུངས་སོང་། 5དང་50འཆར་སྣང་ཆབ་སྲིད་ཀྱི་ཚོགས་འདུ་དང་། གཞོན་སྐྱེས་ཚོགས་འདུ། ད་ག་ནང་བཞིན་ད་རེས་སྤྱི་ཚོགས་སྲ་བརྟན་ཡོང་བའི་ཚོགས་འདུ་འདི་གའི་བར་དུ་ཚང་མ་འབྲེལ་བ་འདུག། འབྲེལ་བ་ཡོད་ཙང་ཚོགས་འདུ་འདི་གའི་གསུམ་ཀ་ཚར་ཚར་བའི་རྗེས་སུ། ང་ཚོ་ཚང་མ་གནས་ཚུལ་ག་རེ་འདུག། མི་མང་ལ་བཀྲམ་དགོས་ཡ་ག་རེ་འདུག། བཀྲམ་མ་དགོས་ཡ་ག་རེ་འདུག། ཚང་མ་ཕྱོགས་སྒྲིག་བྱས་བྱས། ད་ལོའི་ལོ་གི་ལོ་མཇུག་ནང་ཁུལ་ལ་བཀྲམ་ཐུབ་པ་ཡིན་ན། དགེ་མཚན་ཆེན་པོ་འདུག་བྱས་བྱས། ད་ལྟ་ང་ཚོ་སྙན་ཐོ་ཟེར་ནའི་རེད། ཚོགས་འདུ་གི་ནང་དོན་འདི་གས་ད་ལྟ་ང་ཚོ་མ་བཀྲམ་ཅིག་འདུག་གནས་བསྡད་ཡོད་རེད། དེ་ཡང་ལོ་མཇུག་བཀྲམ་པའི་སྐབས་ལ་བཀྲམ་དགོས་དོན་དེ། བོད་མི་སྒྲིག་འཛུགས་ཐོག་ནས་གནང་དགོས་ཡ་འདུག། ད་ག་ནང་བཞིན་མི་མང་ནས་གནང་དགོས་ཡ་འདུག། རྒྱབ་སྐྱོར་གནང་མཁན་ནས་གནང་དགོས་ཡ་མང་པོ་ཞིག་འདུག། འདི་སོང་ཙང་མི་མང་རང་རང་ཕྱི་གསལ་ནང་གསལ་བྱས་བྱས་གང་ཐུབ་བཀྲམ་ཐུབ་པ་ཡིན་པ་ཡིན་ན། ཨ་ནི་50་འཕྲལ་ཕུགས་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བྱས་བྱས། ང་ཚོ་འདི་གས་སྙན་ཐོ་ཟེར་ནའི་རེད། ཨ་ནི་ག་རེ་ཡོད་བཞག་པ་འདི་བཀྲམ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ཞེས་ཅིག་ཞུ་ཡ་ཡིན། དེ་བཞིན་ཨ་རིའི་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་ལྕམ་ཨན་མེ་རི་ཡ་ཏྲ་ཤོག་ལགས་ནས་ཐེབས་རྩ་ཁང་དེའི་ངོས་ནས་འདས་པའི་ལོ་དུས་ནང་ལ་བོད་མིའི་སྤྱི་ཚོགས་འདྲ་མིན་གྱི་ལས་དོན་ལ་རོགས་སྐྱོར་གནང་པ་རྣམས་ངོ་སྤྲོད་དང་སྦྲགས། ཐེབས་རྩ་ཁང་དེའི་ངོས་ནས་བོད་མི་རྣམས་རང་ཁ་རང་གསོ་ཐུབ་ཐབས་དང་50་དགོས་དམིགས་ཁག་སྒྲུབ་ཐབས་སུ་མུ་མཐུད་ནས་རོགས་སྐྱོར་གནང་གི་ཡིན་ཞེས་གསུངས་སོང་། For the Tibetan community to realize its full potential, much depends on the development path it continues to chart today. USAID is committed to supporting development decisions that continue to move you forward on your continued journey on self-reliance and help achieve the objectives of the 550 vision. གཞན་ཡང་སྐབས་དེར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་ཐེངས་འདིའི་ལྷན་ཚོགས་ཀྱི་མཛད་རིམ་སྤྱི་ཡོངས་ཐོག་ལ་གསུང་བཤད་གནང་ཡོད་པ་མ་ཟད། 50འཆར་སྣང་དང་འབྲེལ་བའི་བརྙན་ཐུང་ཁག་ཅིག་ཀྱང་མང་ཚོགས་ལ་གཟིགས་འབུལ་ཞུས་ཡོད། The Tibetan exile community today consists of more than 150,000 Tibetans. འདི་ག་གསར་འགོད་པའི་ལྷན་ཚོགས་འདིའི་ཐོག་ལ་ཕེབས་པའི་ཚོགས་བཅར་བ་ཁག་ཅིག་ལ་ལྷན་ཚོགས་འདི་ནས་རེ་བ་ག་རེ་གནང་གི་ཡོད་མེད་དང་། དོ་བདག་སོ་སོའི་ངོས་ནས་དགོངས་འཆར་ག་རེ་ཕུལ་རྩིས་ཡོད་མེད་སོགས་དང་འབྲེལ་བཅར་འདྲི་ཁག་ཅིག་ཞུ་སྐབས། ད་ང་རང་ད་ཤེས་ཡོན་དང་འབྲེལ་བ་ཆགས་ཡོང་དུས་སྒང་ལ་ད་ནས་དམིགས་བསལ་གྱི་ད་དགེ་རྒན་གྱི་གནས་བབ་ཐོག་ལ་དེ་ཤུགས་ཅིག་རྒྱག་དགོས་འདུག་བསམ་གྱི་འདུག་སྤྱིར་བཏང་གི་ཤེས་ཚད་ཡག་པོ་ཡོང་བ་ལ་དགེ་རྒན་གྱི་གནས་ཚད་ཤེས་ཚད་ཡག་པོ་དགོས་ཀྱི་ཡོད་རེད། ཤེས་ཚད་དགེ་རྒན་ཡག་པོ་དགོས་ཡ་ལ་ཡང་འདི་ལ་དཔག་པའི་དགེ་རྒན་གྱི་ཁོར་ཡུག་དགེ་རྒན་ཡག་པོ་ཞིག་ཐོབ་ཡ་དང་། དགེ་རྒན་གྱི་ད་བཟང་པོ་ཅིག་དགེ་རྒན་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དགེ་རྒན་བློ་ཤེས་ཡོན་ཡག་ཤོས་གྲས་དགེ་རྒན་གྱི་ལས་རིམ་ནང་སླེབས་ཐུབ་ཡ་གི་དེ་འབད་བརྩོན་བྱེད་ཡ་གི་ཁོར་ཡུག་དེ་དེ་ནང་བཞིན་གྱི་བོད་པའི་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ནས་ཁོར་ཡུག་དེ་ཡག་པོ་ཞིག་བསྐྲུན་ཐུབ་ན། ཏན་ཏན་གྱིས་ནི་སློབ་སྦྱོང་ཡག་པོ་ཡོད་མཁན་ཚང་མ་ཡག་ག་ཡག་ག་ཚང་མ་ཤེས་ཡོན་གྱི་བསྟི་གནས་ནང་སླེབས་རེད་བསམ་གྱི་འདུག་ང་མིང་ལ་སྤེན་པ་བླ་བྲང་ཡིན། ང་ཧུན་སུར་ནས་ཡིན། ད་ཚོགས་འདུ་ནང་ལ་གཙོ་བོ་དེ་ད་ལྟ་ང་ཚོ་འདི་རེད་ཤག་དཔལ་འབྱོར་དེའི་དཀའ་ངལ་ཞིག་མི་ང་ཚང་མ་ལོག་ལོག་ཡ་གཅིག་མ་དངུལ་གཏོང་སའི་འདྲ་པོ་ཞིག་ཆགས། ཨ་ནི་འདི་གས་དེ་གི་ཐོག་ལ་ཡ་ད་ཅིག་ཞུས་ན་བསམ་ཞིག་ང་ཚོ་ཕ་གིའི་དགོས་ཡས་ཅིག་ཅིག་ད་ལྟ་ཁ་སོག་རེད། གློག་བརྙན་ཐུང་ཐུང་བཟོ་ཡས་བཟོ་རོགས་ད་བོད་ཡིག་ཐོག་ནས་ད་ང་ཚོ་གང་ཡིན་ཟེར་ན་སྤུ་གུ་ཆུང་ཆུང་འདི་གའི་དམིགས་བསལ་ཁ་སོག་རེད། ད་ལྟ་འདི་ཡོད་བ་ཁ་སོག་རེད། ང་ཚོ་ད་ cartoon type འདི་གའི་དཔེ་མང་པོ་ལྟ་གི་འདུག་བ། འདི་ཡིན་དུས་ཕ་མ་ཁ་ཤས་ག་རེ་ཟེར་གི་འདུག་ཟེར་ན་ནང་ལ་འདི་བསྟན་བསྡད་ཡོད་རེད་ཟེར་ན་སྤུ་གུ་འདི་གའི་བོད་སྐད་ཕ་ནས་འཇུག་འདུག་ཟེར་གི་འདུག་བ། འདི་ཡིན་དུས་ད་ལྟ་ཤེས་རིག་ནས་ངས་གོ་སོང་འདི་འདྲའི་མང་པོ་སྟོན་གྱི་ཡོད་རེད་ཟེར་ལབ་ནས་ད་འདི་འདྲའི་འདྲ་བོ་འདི་གའི་ཕན་ཐོགས་པོ་འདུག་བསམ་གི་འདུག་ང་ཚོ་ཕ་ནས་ཕར་ཆ་བཞག་ན། ད་ཕྱི་རྒྱལ་ཁག་དང་དེ་འདྲ་ནས་མང་པོ་ཅིག་ཕྱི་ལོགས་ནས་སླེབས་བསྡད་པ་རེད། ཅང་སྒྲིག་འཛུགས་ཁག་གཞན་པ་ནས་མི་མང་པོ་ཞིག་སླེབས་དུས་ཙམ་པ་ཁོ་རང་ཚོ་གིས་ཡང་ཅིག་བསམ་ཚུལ་དེ་འདྲ་ག་འདྲ་འདུག་ཁོ་ཚོའི་ཐོག་ནས་ང་ཚོ་ལ་དམིགས་ཅིག་ཡང་ག་རེ་གནང་ཐུབ་ཀྱི་རེད། ད་དཔེ་ཆ་བཞག་པ་རེད་ན་ང་ཚོའི་ལས་འགུལ་འཆར་གཞི་ནང་ལོགས་ལ་ཡིན་པ་རེད་འདི་ཡོད། ད་དེང་སང་གཞིས་ཆགས་ཁག་ནས་མི་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཁག་ལ་ཕྱིན་བསྡད་ཡོད་རེད་བ། ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཨ་རི། སུད་སི་དེ་འདྲ་ཕྱིན་དུས་ཙམ་པ་ད་སྟབས་ལེགས་པ་ཅིག་ལ་མི་མང་པོ་ཅིག་གིས་ཡང་སློབ་གྲྭ་ཁག་རེད། ཁོ་རང་ཚོ་གི་གཞིས་ཆགས་ཀྱི་མི་དེ་ཚོ་མཉམ་པོ་གི་ཚོགས་པ་དེ་འདྲ་བཟོས་བྱས་གཞིས་ཆགས་དེ་ལ་བསྐྱར་དུ་རོགས་པ་བྱེད་ཡས་ཀྱི་བསམ་བློ་དེ་འདྲའི་ལས་འགུལ་དེ་འདྲ་མང་པོ་སྤེལ་བསྡད་ཀྱི་འདུག་བ། ད་འདིའི་རིགས་འདི་ད་ལྟ་སྒེར་གྱི་ཐོག་ནས་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་དེ། འདི་ཚོ་ང་ཚོས་ཅིག་ཡང་གཞུང་འབྲེལ་ཐོག་ནས་ཁོ་ཚོ་འབྲེལ་བ་བྱས་བྱས་ཚོགས་པ་ཁག་དང་མཉམ་པོ་འབྲེལ་བ་བྱས་བྱས་ལས་འགུལ་ཅིག་ཡར་རྒྱས་བཏང་བ་རེད་ན་ག་བ་ག་བ་བཏང་དགོས་འདུག་དེ་འདྲའི་སྐོར་ལ་གོ་བསྡུར་ཡག་པོ་ཡོང་གི་རེད་བསམ་གྱི་འདུག་ངས་བསམ་པ། ད་དེ་རིང་ཁ་སང་གི་ང་ཚོའི་བཙན་བྱོལ་གྱི་ད་བོད་མི་མང་པོ་ཅིག་ཅིག་ད་ནུབ་ཕྱོགས་ངོས་ལ་ཡང་མར་གཞིས་ཆགས་ཡོང་དུས་དེ་ལ་ཕར་གཟིགས་བྱས་ཨ་ནི་ང་ཚོའི་གི་ད་ཅིག་ཡར་རྒྱས་ཨ་ནི་ཅིག་རིག་གཞུང་རེད། ཤེས་ཡོན་རེད། གང་ཅིའི་ཐོག་ལ་ཡང་ཕྱག་ལས་གནང་ཡ་ཡོད་མེད་འདིའི་སྐོར་ལ་ཡང་བཀའ་མོལ་ཅིག་ཞུས་ན་བསམ་སོང་། ངའི་མིང་ལ་བློ་བཟང་བསྟན་འཛིན་ཡིན། ང་ས་གནས་མེ་ཌི་སན་ཝིས་ཀོན་སན་ནས་བཅར་བ་ཡིན་ལགས། ག་ལ་ང་ཚོས་ཀྱི་གྲོས་གཞི་བཞི་ཅིག་ཨ་ནི་བཀའ་བློན་མཆོག་ལ་ཡ་ཅིག་གི་ཤེས་རིག་དང་འབྲེལ་བ་ཡོད་ས་འདུག་ཕུལ་བཞག་ཡོད། ཨ་ནི་ད་རེས་དེ་ང་ཚོ་འདུག་བསྣམས་ནས་ཨ་ནི་ཅིག་གི་ང་ཚོ་བགོ་བཤའ་བརྒྱབ་པའི་སྐབས་ལ་འདི་ཕུལ་ཡས་ཡིན་ཞུ་ཡས་ཡིན། གྲོས་གཞི་འདི་གས་ཅིག་གསུང་ཐུབ། དེ་གཙོ་བོ་དེ་སློབ་སྦྱོང་གི་དེ་ཐོག་ལ་ཡ་ཨ་ནི་ཅིག་གི་རིག་གཞུང་འགན་འཛིན་དེ་གཅེས་འཛིན་བྱས་ཏེ་ཚོགས་པ་གཅིག་པུ་གཅིག་ལ་འགན་མ་འཁྲི་བ་བྱས། ཨ་ནི་ང་ཚོ་དེ་རྒྱ་གར་ལ་ཡོད་པའི་གི་ཤེས་རིག་ལས་ཁུངས་དང་གཞུང་ངོས་ནས་ཏོག་ཙམ་བྱས་དོ་སྣང་ཤུགས་ཆེ་ཞིག་དང་དེ་འདྲས་ཅིག་གཟིགས་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་ཕྱི་རྒྱལ་ལ་ཡོད་དུས་ཙམ་པ་ཁོ་རང་ཚོ་བསམ་ཚུལ་དེ་ལ་ཡ་ཕྱི་རྒྱལ་ཚང་མ་ཨ་ནི་དཔེ་ཅིག་དཔལ་འབྱོར་ཡག་པོ་ཡོད་པ་དང་དེ་འདྲས་ཅིག་སླེབས་དུས་ཙམ་ང་ཚོའི་ཆ་བཞག་པ་ཡིན་ན་དེ་འཛིན་གྲྭ་ཚོགས་པའི་སྒང་ལ་གཟའ་སྤེན་པ་ལ་འཛིན་གྲྭ་ཚོགས་དགོས་རེད། ང་ཚོ་ལ་འཛིན་གྲྭ་ཚོགས་ཁང་ཡོད་མ་རེད། ད་ལྟ་ཡེ་ཤུ་ལྷ་ཁང་ནས་གཡར་དགོས་རེད། དེ་དུས་ཙམ་པ་འཛིན་གྲྭ་ཅིག་ཕྲུ་གུ་ལ་བསླབ་པའི་སྒང་ལ་ཡ་ཅིག་གི་དགེ་རྒན་དང་ཕ་མ་དང་ ཨ་ནི་ཁོར་ཡུག་གསུམ་ཀ་ཡག་པོ་དགོས་ཡོད་དུས་ཙམ་པ། ཨ་ནི་གསུམ་ཀ་ཡག་པོ་ཡོད་པ་ཡིན་ན་སྤུ་གུ་དེ་ལ་སློབ་སྦྱོང་ཡག་པོ་བྱ་གི་ཡོད་པ་ཅིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ད་ངས་ཅིག་བརྗོད་གཞི་ཁོ་ཚོ་བཞི་འདུག་ཚང་མ་གལ་ཆེན་པོ་མཐོང་གི་འདུག་ང་རང་ངོས་ནས་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན། ད་ང་རང་ཚོ་མཐུན་སྒྲིལ་དེ་གལ་ཆེ་ཤོས་མཐོང་གི་འདུག་ངས་ད་ལྟ་འདི་ནས་ད་འཕྲོད་བསྟེན་དེ་གལ་ཆེན་པོ་རེད་བསམ་གྱི་འདུག་འཕྲོད་བསྟེན་དེ་བྱུང་བ་ཡིན་ན་ཨ་ནི་སོ་སོ་སློབ་སྦྱོང་བྱེད་ན་རེད། ཡང་ཅིག་ལས་དོན་ག་རེ་བྱེད་ན་ཁོ་ཡག་པོ་ཐོན་གྱི་རེད་བ། འཕྲོད་བསྟེན་དེ་མེད་ན་ཨ་ནི་ཡང་ཤེས་ཡོན་ཡོད་ན་ཕར་བསླབ་ཐུབ་ཀྱི་མ་རེད། གསོ་བཅོས་བྱེད་ཐུབ་ཀྱི་མ་རེད། དཀའ་ངལ་འཕྲད་བསྡད་ཀྱི་འདུག་བ།